ཁ་སང་རེས་གཟའ་མིག་དམར་གྱི་ཉིན་འབྲུག་གི་སྤྱི་འབངས་ཚོས་རྒྱལ་ཁབ་ཀྱི་འོས་བསྡུ་ཆེན་མོའི་ནང་མཉམ་ཞུགས་གནང་ཡོད་པ་དང་། འོས་བསྡུའི་ནང་ཆབ་སྲིད་ཚོགས་པ་མི་སེར་དམངས་གཙོ་ཚོགས་པ་དང་བྷུ་ཊཱན་རྟེན་འབྲེལ་ཚོགས་པ་གཉིས་ནས་འགྲན་རྩོད་ལ་ཞུགས་ཡོད་པར། མཐའ་མའི་རྒྱལ་ཁ་དེ་མི་སེར་དམངས་གཙོ་ཚོགས་པར་སོན་ཡོད་པ་རེད་འདུག་རིམ་པས་གྲོས་ཚོགས་ཀྱི་དམངས་གཙོའི་ལམ་ལུགས་བཞིན་སྐུ་ཞབས་ཚེ་རིང་སྟོབས་རྒྱལ་ལགས་ནས་སྣེ་ཁྲིད་པའི་གྲངས་མང་གི་ཚོགས་པས་གཞུང་འཛིན་རྒྱུ་ཡིན་པ་དང་། ཕམ་ཉེས་བྱུང་བའི་སྐུ་ཞབས་པད་མ་ཚེ་དབང་ལགས་ཀྱིས་སྣེ་ཁྲིད་པའི་གྲངས་ཉུང་གི་ཆབ་སྲིད་ཚོགས་པས་འཕྱོངས་རྒྱས་ཀྱི་བྱ་གཞག་ལ་ཞུགས་རྒྱུ་ཡིན་པ་རེད་འདུག་འདི་ལོའི་འོས་ཤོག་གི་ནང་གྲོས་ཚོགས་ཀྱི་ས་མིག་47ཡོད་པ་ལས། མི་སེར་དམངས་གཙོ་ཚོགས་པར་30དང་བྷུ་ཊཱན་རྟེན་འབྲེལ་ཚོགས་པར་17ལས་ཐོབ་མེད་པ་རེད་འདུག་ཐེངས་འདིའི་འབྲུག་རྒྱལ་ཡོངས་ཀྱི་འོས་བསྡུ་དེ་ནི་ཕྱི་ལོ་2008ནང་རྒྱལ་ཁབ་དམངས་གཙོའི་ལམ་ལུགས་ལ་ཁ་གཏད་པ་ནས་བཟུང་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་རེད་འདུག་སྤྱིར་སྔོན་འགྲོའི་འོས་གཞིའི་ནང་ཆབ་སྲིད་ཚོགས་པ་ལྔས་མཉམ་ཞུགས་གནང་ཡོད་ན་ཡང་། མཐའ་མའི་འོས་བསྡུའི་ནང་འོས་གྲངས་མང་མོས་ཆེ་ཤོས་སོན་པའི་ཚོགས་པ་གཉིས་མ་གཏོགས་ཞུགས་རྒྱུའི་ལམ་ལུགས་མེད་པ་ཞིག་ཡིན་པ་རེད་འདུག་ཐེངས་འདིའི་འོས་བསྡུའི་སྐབས་སུ་ཆབ་སྲིད་ཚོགས་པ་གཉིས་ནས་མང་ཚོགས་ཀྱི་འོས་ཐོབ་པའི་སླད་དུ་ཁས་ལེན་དམ་བཅའ་བཞག་པ་གཙོ་བོ་ཁག་ཅིག་ནི། རྒྱལ་ཁབ་ཀྱི་དཔལ་འབྱོར་ཡར་རྒྱས། ལས་མེད་ཀྱི་དཀའ་ངལ་ལ་གདོང་ལེན་དང་། ལྷག་པར་དུ་འབྲུག་གི་གཞོན་སྐྱེས་མང་པོ་ཞིག་ནས་ཕྱིའི་རྒྱལ་ཁབ་ཨོ་སི་ཀྲོ་ལི་ཡ་ལ་སོགས་པར་གནས་སྤོ་བྱ་བཞིན་པར། རྒྱལ་ཁབ་ཀྱི་དཔལ་འབྱོར་དང་མ་འོངས་ཀྱི་བདེ་འཇགས་སོགས་ཀྱི་ཐད་ལ་དོ་ཕོག་འགྲོ་ཉེན་ཡོད་པའི་གདོང་ལེན་བྱེད་ཕྱོགས་ལ་སོགས་པ་ཁག་ཅིག་ཡིན་པ་རེད་འདུག་འབྲུག་ཡུལ་ནི་རྒྱ་གར་དང་རྒྱ་ནག་གིས་དབང་བའི་བོད་གཉིས་ཀྱི་བར་ཆགས་ཡོད་པ་དང་། རྒྱལ་ཁབ་ཀྱི་མི་འབོར་ཡང་འབུམ་8ཙམ་ཡོད་པ་རེད་འདུག་རང་གི་ལྷོ་ཕྱོགས་སུ་ཆགས་པའི་རྒྱ་གར་ནི་དཔལ་འབྱོར་དང་ཚོང་འབྲེལ། དེ་བཞིན་རོགས་སྐྱོར་སོགས་ཀྱི་ཐད་ལ་འབྲེལ་བ་དམ་ཟབ་ཡོད་པའི་རྒྱལ་ཁབ་དེ་ཡིན་པ་མ་ཟད། འབྲུག་གི་ནང་མང་ཚོགས་ཀྱི་ཉིན་རེའི་དགོས་མཁོ་རྣམས་ཀྱང་རྒྱ་གར་ནས་དབོར་འདྲེན་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་འབྲུག་གི་ནང་བོད་མི་སྐྱབས་བཅོལ་བ་ཡང་མི་ཉུང་བ་ཞིག་གནས་སྡོད་བྱེད་བཞིན་ཡོད་པ་དང་། ཉེ་བའི་ཆར་སྔར་དང་མི་འདྲ་བར་བོད་མི་སྐྱབས་བཅོལ་བ་དེ་ཚོའི་གྲས་ནས་མང་པོར་འབྲུག་གི་སྤྱི་འབངས་ཀྱི་གནས་བབ་བསྩལ་ཡོད་པ་དེས་གནས་སྡོད་བོད་མི་ཚོར་ཕན་ཐོགས་ཆེན་པོ་ཞིག་བྱུང་ཡོད་པ་རེད་འདུག་ཐེངས་འདིའི་འོས་བསྡུའི་སྐབས་སུ་ཡང་སྤྱི་ཚོགས་དྲ་ལམ་ཕེ་སི་བུག་དང་ཝޓས་ཨེབ་ལ་སོགས་པའི་ནང་གནས་སྡོད་བོད་མི་ཚོས་དམངས་གཙོའི་རྒྱལ་ཁབ་ཞིག་གི་ནང་རང་གི་ཐོབ་ཐང་ལོངས་སུ་སྤྱོད་བཞིན་པ་ལ་སོགས་པའང་མང་དག་ཞིག་མཐོང་རྒྱུ་ཡོད་པ་རེད་འདུག་གོང་ཞུས་ཀྱི་འབྲུག་རྒྱལ་ཡོངས་ཀྱི་འོས་བསྡུ་ཐེངས་བཞི་པའི་སྐོར་བརྒྱུད་ལམ་ཁག་གི་ནང་ཐོན་པ་རྣམས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།